ཨ་ཡ། བཀྲ་ཤིས་བདེ་ལེགས་བསྟན་འཛིན་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་བེ་རི། བདེ་པོ་ཡིན་པས། བདེ་པོ་ཡིན། རྒན་བེ་རི་བདེ་པོ་ཡིན་པས། ང་བདེ་པོ་བདེ་རྐྱང་ཡིན། ལགས་སེ་ཐུགས་རྗེ་གནང་། ད་དེ་རིང་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། ལགས་སོ། ལགས་སེ། དེ་རིང་ང་ཚོ་སློབ་ཚན་དེ་ག་རེ་རེད་ཟེར་དུས་ཙམ་པ་ལ། བོད་སྐད་གློག་བརྙན་བལྟས་ནས་བོད་ཡིག་སྦྱོང་སྟངས་སྐོར་ལ་ཡིན་ད། ལགས་སོ། དེ་རིང་ང་ཚོ་ལྟད་མོ་ཞིག་ལྟ་ཡས་རེད་ང་གཉིས། བུ་འདི་གཅིག་ཀློག་ད་དང་པོ། བུ་ཕྲུག་བུ་ཕྲུག་གསུམ་དང་། བཞི། ཚང་། ཨོ་དཔེ་ཡག་པོ་ཀློག་སོང་། བུ་ཕྲུག་གསུམ་ལྡན་གྱི་ཁྱིམ་ཚང་། རེད་བ། འོ་དེ་ཁྱིམ་ཚང་གཅིག་གི་སྐོར་ལ་རེད། ཁྱིམ་ཚང་ཟེར་ན་ག་རེ་ཟེར་དགོས་རེད། ཁྱིམ་ཚང་། ནང་། ཧ་གོ་མེད། ནང་ལ་ཟེར་དགོས་རེད་ནང་། ཧོམ། ཨོ། ད་ནང་ཁྱིམ་ཚང་གཅིག་ལ་ནང་གཅིག་ལ་སྤུ་གུ་ག་ཚོད་ཡོད་རེད། གསུམ། སྤུ་གུ་གསུམ་ཡོད་རྒྱུ་གི་མི་ཚང་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་ནང་ལ་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་གཉིས་ཡོད་རེད་ངའི་ནང་ལ། ཨ་ལེ་ལེ་ཨོ། ཨ་ནི་འདི་ཁྱིམ་ཚང་དེ་ལ་སྤུ་གུ་ག་ཚོད་ཡོད་རེད། གསུམ། སྤུ་གུ་གསུམ་ཡོད་རྒྱུ་ཁྱིམ་ཚང་གཅིག་གི་སྐོར་གྱི་སྒྲུང་གཅིག་ང་ཚོ་དེ་རིང་ང་ཚོ་ལྟད་མོ་ལྟ་ཡ་རེད་ད། ལགས་སོ། ཨ་ཡ། དང་པོ་ང་གཉིས་ལྟད་མོ་དེ་མ་ལྟ་བའི་གོང་ལ་ངས་ཚིག་ཁ་ཤས་ཅིག་ལབ་ཀྱི་ཡིན་ད། འདི་ག་རེ་རེད་ཤག་ཨེམ་ཆི། ཨེམ་ཆི། ཨེམ་ཆི་ལབ་ན་ག་ལབ་དགོས་རེད། ཨིན་ཇི་ནི་ཡར། ཨེམ་ཆི་ལབ་ན་ཁྱེད་གཟུགས་པོ་ན་སོང་ན་ག་པར་སུ་སར་འགྲོ་གི་རེད། ཌོག་ཊར། ཌོག་ཊར་ལ་ཨེམ་ཆི་ཟེར། ཤེས་སོང་། ཨོ་ཁྱེད་རང་གློ་རྒྱབ་ཀྱི་འདུག་བ། གློ་རྒྱབ་ན་སྨན་ཁང་ནང་ལ་སྟོན་དགོས་རེད། སྨན་ཁང་ནང་ལ་སྟོན་ག་འགྲོ་ན་སུ་སར་འགྲོ་དགོས་རེད། ཨེམ་ཆི། ཨེམ་ཆི་ས་ལ། ཨེམ་ཆི་ས་ལ་འགྲོ་དགོས་རེད། ཨེམ་ཆི་ཟེར་ན་ག་རེ་ཟེར། ཌོག་ཊར། ཨོ་འདི་ཟེར་ཏག་ཏག་རེད་ཤག་ད་གཉིས་པ་དེ་རེད་ད། ཨུ་ཚུགས་ཟེར་ན་ག་ལབ་དགོས་རེད། ཨུ་ཚུགས་ལབ་ན་ཕོར་སི། ཨུ་ཚུགས་རྒྱག་ཡ། ཁྱེད་རང་ནང་ལ་ཨ་ནེ་པཱ་ལགས་ཀྱིས་ཕྱི་ལོགས་ལ་འཆམ་འཆམ་འགྲོ་བ་ཞིག་ཁྲིད་རོགས་མ་བྱེད་ན་ཁྱོད་ག་རེ་བྱེད་ཀྱི་རེད། ཨུ་ཚུགས་རྒྱག་གི་རེད། ཨུ་ཚུགས་རྒྱག་ཨོ་འདི་རེད། གཉིས་པ་འདི་གསུམ་པ་འདི་རེད་ཤག་ཇག་པ་ཟེར་ན་ག་རེ་ཟེར་དགོས་རེད། ཇག་པ་ལབ་ན་ང་འོན་ཏེ་ཧ་གོ་མེད། རྐུ་མ་དང་ཇག་པ་ཟེར་ནི་ཡོད་པ། མིག་གིས་མ་མཐོང་ནས་པེ་ཤག་དང་ཅ་ལག་དེ་འདྲ་འཁྱེར་འགྲོ་སོང་ན་ག་རེ། རྐུ་མ་ཟེར། མིག་གིས་མཐོང་གི་མཐོང་གི་ལ་བཅོམ་ནས་འགྲོ་སོང་ན་འདི་ག་རེ་ཟེར། ཇག་པ། ཇག་པ། འདི་རེད། ཨ་ནི་འགྲན་བསྡུར་ཟེར་ན་ག་རེ་ཟེར་དགོས་རེད། འགྲན་བསྡུར་ལབ་ན་རེས། རེས་ཟེར་ན་འགྲིག་གི་འདུག་ཀམ་པི་ཊི་ཤན་ཟེར་ན་འགྲིག་གི་འདུག་འདི་འདྲ་ཟེར་དགོས་རེད། ཨ་མ་ཇ་ཞིམ་པོ་ཞིག་བཏུངས་སོང་། ཨ་ཡ། བྱ་དགའ་ཟེར་ན་ག་རེ་ཟེར་དགོས་རེད། བྱ་དགའ་ལབ་ན་ང་འོན་ཏེ་ཧ་གོ་མེད། བྱ་དགའ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཁྱེད་རང་སློབ་སྦྱོང་ཡག་པོ་བྱས་པ་ཡིན་ན་པཱ་ལགས་ཀྱིས་རྔན་པ་ཞིག་སྤྲད་ཀྱི་ཡོད་ན་རྔན་པ་དེ་ལ་ག་རེ་ཟེར། བྱ་དགའ། Prize or award. Prize, award, or འོན་ཏེ། དེ་ལ་བྱ་དགའ་ཟེར། ཁྱེད་རང་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ན་པཱ་ལགས་ཀྱིས་ཁྱེད་རང་ལ་རྔན་པ་བྱ་དགའ་ཞིག་གནང་ཡ་རེད་འདུག་ག་ཨ་ལེ། ལགས་སོ། གཏན་འཁེལ་བ་ཟེར་ན་ག་རེ་ཟེར་དགོས་རེད། གཏན་འཁེལ་བ། ཨོ་ངས་དཔེར་བརྗོད་བཞག་གི་ཡིན་ད། ཨ་ནི་འདི་གི་གཟའ་ཉི་མ་དེ་ལ་ང་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡ་གཏན་འཁེལ་སོང་། Planned. ཨོ་པི་ལན་བསྒྲིགས་པ་ནང་བཞིན་ཀོན་ཕོམ་ཆགས་པ་ལ་གཏན་འཁེལ་བ་ཟེར། ཨ་ལེ། ཨོ་ད་དེ་རིང་ད་ང་ཚོ་ཕྱི་ལོགས་ལ་འགྲོ་ཡ་གཏན་འཁེལ་སོང་། དེ་རིང་ད་ང་སློབ་སྦྱོང་ཡག་པོ་བྱས་མེད། པཱ་ལགས་ས་ནས་ང་ལ་པཱ་ལགས་ང་ལ་གཤེ་གཤེ་བཏང་ཡ་གཏན་འཁེལ་རེད། རེད་བ། Okay. ཨ་ཡ། ཁྱབ་བསྒྲགས་བྱས་པ་ཟེར་ན་ག་རེ་ཟེར་དགོས་རེད། ཁྱབ་བསྒྲགས་བྱས། ཁྱབ་བསྒྲགས་བྱས་པ་ཟེར་དུས་ཙམ་པ་ལ་ངས་དཔེ་བརྗོད་བཞག་གི་ཡིན་ད། ད་ལོ་ཅ་ལག་གསར་པ་ཞིག་བཏོན་བཞག་ཅ་ལག་གསར་པ་དེ་མི་མང་པོ་ཧ་གོ་ཡ་གི་ཆེད་དུ་ལས་ཁུངས་དེ་ནས་ཁྱབ་བསྒྲགས་བྱེད་ཀྱི་འདུག Commercial? Advertise? Advertise. ཏག་ཏག་ལགས་སོ། ཨེ་ཝར་ཊའིཛ་བྱས་པ་ལ་ཁྱབ་བསྒྲགས་བྱས་པ་ཟེར། རེད་བ། ཅ་ལག་ཅིག་ཡོད་སོང་ན་ཅ་ལག་དེ་མི་མང་པོ་ཧ་གོ་བཅུག་ཡའི་ཆེད་དུ་ག་རེ་བྱེད་ཀྱི་རེད། ཁྱབ་བསྒྲགས་བྱེད་ཀྱི་རེད། ཁྱབ་བསྒྲགས་བྱེད་ཀྱི་རེད། ལབ་ད། ཁྱབ་བསྒྲགས་བྱེད་ཀྱི་རེད། ཨོ་དེ་རེད། འབད་བརྩོན་བྱས་པ་ཟེར་ན་ག་རེ་ཟེར་དགོས་རེད། ངས་དཔེར་བརྗོད་བཞག་ག་ཨོ། ད་ལོ་གཟའ་སྤེན་པ་ལ་ང་ཚོ་ཡིག་ཚད་རེད། ངས་ཀྱི་ཡིག་ཚད་བོད་ཡིག་ཡིག་ཚད་ནང་ལོགས་ལ་ཡག་པོ་ལོན་ཡག་གི་ང་འབད་བརྩོན་བྱེད་ཀྱི་ཡིན། ལབ་ན་ག་ལ་བ་རེད། Work hard. Yeah, work hard, try. ས་ཚང་ལ་བྱས་པ་ཟེར། ལགས་སེ། དངོས་གནས། ག་ལ་བ་རེད། Real. ཨོ་ཏག་ཏག་ལགས། ཏི་ཡ། ཨོ་ཡ། Real དང་serious། Seriously ལབ་ཡ་ཅིག་ཡོད་པ། ཁྱེད་རང་དངོས་གནས་ན་གི་འདུག་གས། Seriously། དངོས་གནས་ལབ་ཀྱི་རེད་པ། ཡ། ཨོ་དེ་ལ་གོ། བྱ་དགའ་སྤྲད་པ་ཟེར་ན་ག་ལབ། བྱ་དགའ་ལབ་ན་ག་ལབ་དགོས་རེད། དེ་གི་སྔོན་ལ་འགྲོ་སོང་ཨ། ཁྱེད་རང་ལ་རྔན་པ་སྤྲད་དེ་ལ་བྱ་དགའ་ཟེར་དགོས་རེད་པ། Reward. ཨོ་བྱ་དགའ་སྤྲད་པ་ལབ་ན་ག་ལབ་དགོས་རེད། I give you a reward. ཨོ་དེ་ས། ཁྱེད་རང་སློབ་སྦྱོང་ཡག་པོ་བྱས་ན་ངས་ཁྱེད་རང་ལ་བྱ་དགའ་སྤྲད་དགོས། ལབ་ཀྱི་རེད་པ། ཨ་འདི་དགོས་མ་རེད། འདི་དགོས་མ་རེད། འདི་དགོས་མ་རེད། ཨ་ཡ། བཤུས་པ་ཟེར་ན་ག་རེ་ཟེར་དགོས་རེད། བཤུས་པ་ལབ་ན། ཨོ་དཔེ་བརྗོད་བཞག་གི་ཡིན་ད་ངས་དཔེར་བརྗོད། ངས་ཀྱི་རང་ནང་སྦྱོང་དེ་ཡག་པོ་བྱེད་ཤེས་མ་སོང་། ངའི་གྲོགས་མོ་ས་ནས་ངས་བཤུས་བཞག་ཡིན། Copy. Copy, yes. ད་ག་རང་copy ལ་བཤུས་པ་ཟེར་གི་རེད། མི་གཞན་པ་ལ་བཤུ་ཡ་ཡོད་རེད་ཡོད་མ་རེད། མཚམས་མཚམས་བཤུ་ཡ་ཡོད་རེད། མཚམས་མཚམས་བཤུ་ཡ་ཡོད་རེད། སྤྱང་པོ་འདུག་ལགས་སེ། རླུང་ལངས་པ་ཟེར་ན་ག་རེ་ཟེར་དགོས་རེད། Getting mad. Yeah. ཏག་ཏག་ལགས་སོ། ཁོང་ཁྲོ་ལངས་པ། Getting mad or getting angry. རླུང་ལངས་པ། ཁྱེད་རང་གི་པཱ་ལགས་མཚམས་མཚམས་རླུང་ལངས་གི་འདུག་ཨོ་རླུང་ལངས་ཀྱི་འདུག་མཚམས་མཚམས། ཡ་ཡ། རླུང་ལངས་པ་ས། མགོ་སྐོར་བཏང་བ་ཟེར་ན་ག་རེ་ཟེར་དགོས་རེད། མགོ་སྐོར་བཏང་བ་ལབ་ན། ང་ཚིག་གྲུབ་ཅིག་དགོས་ཀྱི། ཚིག་གྲུབ་ཅིག་ལབ་ཀྱི་ཡིན་ད། ཨ་ནི་ངའི་གི་གྲོགས་མོ་གིས་ངའི་གྲོགས་མོ་ལ་ཡག་པོ་ཞེ་པོ་བྱས་ཡིན་ཏེ་ཁོས་ང་ལ་རྫུན་མ་བཤད་ནས་མགོ་སྐོར་བཏང་སོང་། དེ་རིང་ཨ་ནི་སློབ་གྲྭ་ཡོད་མ་རེད་དེ་གྲོགས་མོ་གིས་སློབ་གྲྭ་ཡོད་རེད་ལབ་ནས་ང་ལ་ལབ་སོང་། ང་ལ་མགོ་སྐོར་བཏང་སོང་། She lied to me. Lied or cheating. Cheating ལ། lie དང་cheating ལ་ག་རེ་ཟེར་གི་རེད། མགོ་སྐོར་བཏང་བ། མི་ལ་མགོ་སྐོར་བཏང་ཡ་དེ་ཡག་པོ་རེད་སྡུག་ཅག་རེད། སྡུག་ཅག་རེད། འདི་མགོ་སྐོར་བཏང་ཡ་ཡོད་མ་རེད་པ། གཉིད་ཁུག་པ་ཟེར་ན་ག་རེ་ཟེར་དགོས་རེད། Going to sleep. ཡ། ད་ག་རང་། རེ་བ་ལབ་ན་ག་ལབ་དགོས་རེད། རེ་བ། ང་རེ་བ་མཐོང་མི་འདུག་ང་བྲེལ་བ་མཐོང་འདུག་ཨ་ལས་ཡང་འདི་རེད། རེ་བ་ཀློག་དགོས་རེད། ད་འུ་བ་ར་བཏགས་ར་ལ་རེ་བ། རེ་བ། ཨ་ལས། རེ་བ། རེ་བ། དཔེར་བརྗོད་བཞག་འདི་ཧ་གོ་མེད། ངས་དཔེར་བརྗོད་བཞག་གི་ཡིན་ད། དེ་རིང་ཚིག་གསར་པ་སྦྱང་དགོས་རེད་པ། ཚིག་གསར་པ་སྦྱང་དགོས་རེད་ད། རེ་བ་ཟེར་དུས་ཙམ་པ་ལ་ཤོག་གུ་འདི་ཡག་པོ་མི་འདུག་ངས་མར་རེ་ནས་གད་སྙིགས་ནང་བླུགས་བཞག་ཡིན། Rip. རེ། མར་tear། མར་རེ་བཞག་པ། Tear a rip. ཨོ་ད་ག་རང་དཔེ་ཡག་པོ། མེ་སྲེག་བཏང་བ། མེ་སྲེག་བཏང་བ་ལབ་ན། Fire. ཡ། ད་ག་རང་རེད། ཤོག་གུ་དེ་མེ་སྲེག་བཏང་གི་ཡིན། མེ་སྲེག་བཏང་བ་རེད་པ། I'm gonna put this on fire. ཨོ་དེ་རེད། ད་འགྲིག་གི་རེད། ཨོ་ཡ། ཁ་ལ་ཉན་པ་ལབ་ན་ག་ལབ་དགོས་རེད། Listen. Listen. ཁ་ལ་ཉན་པ། ཕ་མའི་ཁ་ལ་ཉན་པ་རེད་པ། ཡིད་ཆེས་བྱས་པ་ཟེར་ན་ག་རེ་ཟེར་དགོས་རེད། Believe you. I believe you. དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ད་ང་གཉིས་ཀྱིས་ལྟད་མོ་ཞིག་ལྟ་གི་ཡིན་ད། ལགས་སོ། ཡ། ཨ་ཅག་ལོ་ཡོད་པས། མཐོང་སོང་། ཨོ་མཐོང་སོང་། ཨོ། ཨོ། དེ་རིང་ངས་སྙན་ངག་ཅིག་ངས་ཨ་ཅག་རང་ལ་སྐྱོར། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། མཚན་མོ་ཆར་རླུང་དྲག་མེ་ཏོག་འདབ་མ་རི་བཞིན་ལྷུང་། ཝ། དེ། དགའ་བསུ་ཞུ་རོགས་གནང་། ཁྱེད་རང་ད་དུང་དགའ་བསུ་མ་ཞུས་ན་ངས་ཡང་བསྐྱར་ཐེངས་གཅིག་སྐྱོར་གི་ཡིན། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། ཡོད་རེད་ཡོད་མ་རེད། སྙན་ངག་སྐྱོར་གི་ཡོད། ཡང་སློང་གི་ཡོད། གལ་སྲིད་སློང་གི་ཡོད་ན། མི་ལ་ཨུ་ཚུགས་བྱས་དགའ་བསུ་ཞུ་རུ་བཅུག་རྒྱུ་ཡོད་མ་རེད། དེ་བཙན་ཤེད་བྱས་མི་ལ་ཡང་དགའ་བསུ་ཞུ་བཅུག་ཡིན། འདི་ཇག་པའི་བྱེད་སྟངས་རེད། ཨ་ཅག་ངས་བྱས་ན་ཨ་ཅག་རང་སེམས་ཁམས་ཨེམ་ཆི་བསྟེན་དགོས་ཀྱི། ཨེམ་ཆི་བསྟེན་དགོས་ས། ཨོ་ཡ། གལ་སྲིད་ཨ་ཅག་རང་ལ་མ་ཉན་ན་ང་འཚོལ་ག་ཤོག་ཆུ་ཚོད་1ལ་སྒོར་མོ་5དང་ཆུ་ཚོད་2ལ་སྒོར་མོ་10རེད། ད་ག་གཏན་འཁེལ་ཡིན་ད། འདི་ཡག་པོ་བྱས་ནས་ལྟ་ཨ་ལོ་མེ་ཏོག་དངོས་གནས་ན་ཤག་ཤག་ཆེ། ག་བྱས་སོང་། ཚ་བ་རྒྱབ་མི་འདུག་རྩོམ་ཡིག་འགྲན་བསྡུར་གྱི་གྲུབ་འབྲས་ཁྱབ་བསྒྲགས་བྱས་སོང་། ང་ཨང་གཉིས་པ་རེད་ཤག་ཨོ། མོ་ཨང་གཉིས་པ་རག་འདུག་ཨ། ང་ནི་ག་རེ་བྱས་མིན་ན་བསམ་བྱུང་། ཨང་གཉིས་པ་ཡིན་ནའི་གྲ་མ་རེད། ལྟོས་དང་། ཨའོ་རྩལ་འགྲན་ཚོགས་ལ་ཨང་གཉིས་པ་ལ་བྱ་དགའི་བུམ་པ་སྤྲད་པས་མ་ཚད། ད་དུང་རྒྱལ་དར་ད་ག་སྒྲེང་གི་རེད་ད། རང་གིས་བྱས་ན་རེད་མ་རེད། རེད་རེད་རེད། ཨ་མས་རང་ལ་སྤྲད་བྱས་པའི་བྱ་དགའ་འདི། སྤྲད་ཡིན་ད། ང་མོ། འདི་ཨང་དང་པོ་སྤྲད་ཡ་བྱ་དགའ་སྤྲད། ཨང་དང་པོ་སྤྲད་ཀྱི་ཡིན་ལ་ཨང་གཉིས་པ་ལ་སྤྲད་མཁན་ཡིན། ད་ག་རེད། བཏང་སྙོམས་བྱས་སྔ་མ་ནང་བཞིན་ཚང་མ་སྤྲད་རྒྱུ་རེད། བྱས་ཙང་ཁྱེད་ཚོའི་འགྲན་བསྡུར་དེ་རྦད་དེ་དྲང་གཞག་ཟེར་དེ་ཁག་པོ་རེད། རང་གིས་བྱས་ན་རེད་མ་རེད་ལྟོས་དང་། དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་དེ་འདྲས་ལ་དགའ། ཡང་དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་གཞན་དག་ལ་དགའ་འགྲོ་གི་རེད། བྱས་ཙང་རང་ལ་སྐར་མ་ཐོབ་སྤྲད་ཡོད་མ་རེད། གཅིག་བྱས་ན་རྒན་ལགས་ཀྱིས་ཕྱོགས་ཞེན་བྱེད་ཀྱི་ཡོད་འགྲོ། ད་ག་རེད། ཨ་མ་ལགས་གསུངས་པ་ད་ག་རེད་ད། ཨང་དང་པོ་དེ་ཡག་ཤོས་ཡིན་སྲིད་མ་རེད། ཡག་ཤོས་དེ་ཨང་དང་པོ་ཡིན་སྲིད་མ་རེད། བྱས་ཙང་། ཨོ་ད་སྤུན་ཀྱག་ཆུང་བ་འདི་སླེབས་ཏེ། པཱ་ལགས། འདི་རྒན་ལགས་ཀྱིས་ཁྱིམ་བདག་ལ་བསྟན་སོང་གི། ག་རེ། ལམ་ནས་འཐེན་ཡག་ད་དུ་རེད་པས། རེད། ག་རེ། ངས་ཅིག་བལྟས། གཟིགས་བཟོས་ལག་ཁྱེར། ཨོ། སུ་རེད། སློབ་ཕྲུག་ལིའུ་ཤིན་རྩོམ་ཡིག་འགྲན་བསྡུར་ཨང་དང་པོ་སླེབས་པ། ཨོ་ད་ངས་རང་ཤག་ཨང་དང་པོ་སླེབས་པ། རྒྱུན་དུ་འབད་བརྩོན་བྱ་འདང་གི་ཡོད་མ་རེད། ཕྲུ་གུ་དེ་ཡིན་ན། ཨོ་འདུག་བྱེད་དང་པཱ་ལགས་བུ་འདྲ་པོ་འདུག་ཨ། བུ་མོ་དེ་ཉོ་བཞག་པ། ལྟོས་དང་འདི་གང་རྫུན་མགོ་བཏགས་མི་འདུག་ཨ། འོ་དེ་རེད། དེ་དངུལ་རང་མ་རེད། རྫུན་མ་ཡིན་ས་རེད་ལ། ལྟོས་དང་དེ་དེ་ཚོ་གས་མི་འདུག་གས། དངོས་གནས་རེད། དངོས་གནས་རེད་པས། ཡིད་མ་ཆེས་ན་རྒན་ལགས་ཁ་པར་རྒྱོབ། ཡིད་མ་ཆེས་ན་རྒན་ལགས་ཁ་པར་བཏང་ཤག་ཡང་ང་། དེ་རིང་ཨ་མས་རང་ལ་ཡིད་ཆེས་ཐེངས་གཅིག་བྱས་ཆོག་བྱ་དགའ་སྤྲད་ན་བྱ་དགའ་ག་རེ་སང་ཉིན་ཨ་མས་ཉོ་ག་ཕྱིན། ཡེ། བློ་མཐུན་ལིའུ་མེ་ལགས། ངས་ཁྱེད་རང་ལ་དོན་དག་གསལ་འདྲི་ཞུ་ཡ་ཡོད། ཨིན་ཊར་བིའུ་བྱེད་དགོས། ཁྱེད་རང་གི་བུ་ལིའུ་ཤིན་ད་རེས་རྩོམ་ཡིག་ཨང་དང་པོ་ལེན་པ་རེད། ཁྱེད་རང་བུའི་ཨ་མ་སོང་ཙང་དགོངས་ཚུལ་ག་རེ་ཡོད་ན་ཅིག་གསུངས་དང་། དུས་རྒྱུན་ཨ་མས་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཨ་མས་སློབ་གསོ་བརྒྱབ་པ་དང་ཁ་བྲལ་ཐབས་ཡོད་མ་རེད། ད་དུང་པཱ་ལགས་ཡོད། ངས་དགེ་རྒན་བྱས་མེད་པ་བཟོ་རེད། དེ་ཡིན་དགོས་བྱུང་། ང་ཚོ་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཨང་དང་པོ་ག་ཅི་ལས་རག་རེད་ལབ་ན་ཨ་མ་ལགས་ཀྱིས་བསླབ་བྱ་ཡག་པོ་བརྒྱབ་ཙང་རག་རེད། ད་ཨང་དང་པོ་ལེན་ཙང་ཁོ་ཚོ་ལ་རྔན་པ་སྤྲད་དགོས་རེད་ཧ་ལ། རང་དགའ་ཤོས་ཉན་མ་རེད། བཟོ་དང་། བཟོ་དང་། བཟོ། བུ་མོ་དེ་ཉོབ་བསྡད་འདུག་ཨང་ཀི་གཉིས་པ་རག་རེད་བ། རང་སྡིག་སྲིན་ཟ་ཡག་དགའ་པོ་བྱེད་པ་རེད་བ། ད་ལྟ་ནམ་དུས་མ་ཤར་ཙང་སྡིག་སྲིན་ཆུང་ཙམ་འདུག་ཡིན་ནའི་རང་གྲོ་དེ་བས་བཟོ་རེ་བྱེད་ཀྱི་རེད། ཡ་ལེ་བཟོ། ཡ་ཁ་ལག་བཟོ་ཞིག་ཨང་དང་པོ་མ་རག་ཐེངས་གཅིག་རེད། དེ་ག་རེ་ཡོད་རེད། ཡ་བཟོ། བྱས་ཙང་། ངས་རང་བཤད་འོ། དཔྱད་འདེམས་པ་ཚོས་དེ་འདྲས་བསམ་པ་རེད། དེ་རིང་ཡང་ཡང་བུ་མོ་དེ་རེད་འདུག་རྟག་པར་བུ་མོ་དེ་ཨང་དང་པོ་སྤྲད་ན་ག་འདྲས་མི་གཞན་དག་ལ་གོ་སྐབས་ཤིག་སྤྲད་དགོས་བསམ་པ་རེད། ད་རེད། ངས་བྱས་ན་ད་རེས་རྩོམ་ཡིག་ཨང་དང་པོ་དེ་གནས་ཚུལ་ཞིག་འདུག་ཏན་ཏན་ཤེས་ཡོད་རེད། ཨོ། ཨ་ཙི། འགྲོ་མ་རེད་མགོ་ཨ་མས། ཨང་དང་པོ་རག་ཡ་དེ་ལ་གནས་ཚུལ་འདུག་ཞོ་ཤེས། དེ་འདྲས་བྱེད་ཉན་ཨ་ཡོད། རང་ལ་ཨང་དང་པོ་རག་ན་གལ་མེད་པ་བྱས། མི་ལ་ཨང་དང་པོ་རག་ན་ཤུལ་ཡོད་རེད་ཟེར། ནམ་རྒྱུན་ཡིན་ན་བུ་མོ་དེ་ཨང་དང་པོ་རག་གི་ཡོད་རེད་བ། མིང་གཅིག་པོ་གནད་འགག་མ་རེད། འགྲིག་ག་འགྲིག་ག་ད་དེ་སྐོར་མ་བཤད་དོ། ཁ་ལག་བཟོ་ཨོ། རེད་བཟོ། གནས་ཚུལ་དེ་རྩད་གཅོད་མ་ཐུབ་ན་ང་ཁ་ལག་མིད་པར་འགྲོ་མི་འདུག་ཡ། བུ་མོ་འདི་ཡིན་ན། ཡ། ཁོས་བཏུང་བྱས་ཁ་ཅིག་ག་ཡ། ཨ་མས་ཉལ་ཆ་བླུགས་སོ་ཨ། ཨོ། ང་ལས་ཀ་ཡོད། ཉལ་འགྲོ་གི་ཡིན། ཨོ་ཁོས་ཟ་ཡ་མི་འདུག་ད་སྤུ་གུ་དེ་ལྷག་ཤག་ད་རིང་སྤུ་གུ་དེ་གཉིས་ག་ཆེ་རེད། ཨ་མ་ལགས། ང་ཁོ་གཉིས་ལས་ཡག་ག་འདུག་ག་ང་ཚེ་འདི་ཚང་མ་དགའ་པོ་ཡོད། དེ་ཆ་ཚང་ཟ་ཡ། ལྟོས་དང་། པར་སྒྲོམ་ཅིག་བཟོས་རྗེས། འདི་དེ་སྐད་བཞག་མེད་འགྲོ། རང་ནི་དགའ་མདོག་ལ། ཐེངས་དང་པོ་ཡིན་ས་རེད་བ། དེ་འདྲའི་ཨང་དང་པོ་ལེན་ཡ་དེ། ལིའུ་ཤིན་སློབ་གྲྭ་ཕྱིན་པ་ནས་ད་བར་དུ་ནང་ལ་གྱོན་པའི་དཔེ་བཟང་དང་པོ་དེ་རེད། ཐེངས་དང་པོ་རེད་ས། སྤུ་གུ་དེ་ནམ་རྒྱུན་རྒྱུགས་འཕྲོད་ཀྱི་ཡོད་ས་མ་རེད་བ། དེ་རིང་ཨང་དང་པོ་ལེན་རེད། ཧ་དོ་མ་ཞུས་ན་ཚོགས་བསགས་ག་ནས་བསགས་རེད། MP31གི་ལོ་རིམ་ཚོགས་ཆུང་གི་རྩོམ་ཡིག་འགྲན་བསྡུར་གྱི་ཨང་དང་པོ་དང་བརྗེ་པོ་ལོག་རེད། ངས་བྱས་ན་སྤུ་གུ་ཟེར་ཡ་དེ་གཅིག་ནས་སློབ་གསོ་དང་གཉིས་ནས་དངོས་པོའི་སྐུལ་ལྕག་བྱེད་དགོས་ཀྱི་འཇམ་རྩུབ་གཉིས་བེད་སྤྱོད་བཏང་ན་གཞི་ནས་གྲུབ་འབྲས་ཐོན་གྱི། ངས་སྔོན་ནས་བཤད་པ་ཡིན། ལིའུ་ཤིན་སྤྱང་པོ་ཞེ་དྲག་འདུག་མ་ཟད་དྲན་རྒྱུ་དགོས་པ་འདུག་གཙོ་བོ་དེ་ང་རང་ཚོས་སྤུ་གུ་དྲན་རྒྱུ་དགོས་པ་དེ་ལེགས་པའི་ཕྱོགས་སུ་ཁྲིད་ཡ་དེ་གལ་ཆེན་པོ་རེད། ཨ་ལེ་ང་རང་ཚོས་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། དེ་ད། རང་། སྤུ་གུ་ཉམ་ཆུང་ཡོད་པ། ངས་ཧ་གོ་གི་ཡོད། དེ་རིང་ཨང་དང་པོ་ལེན་ཡ་དེ་རང་གི་གྲུབ་འབྲས་ཡོད་ད། ཨ་ཙི། གོ་བ་གོ་བ། ཨང་དང་པོ་ལེན་གྲུབ་འབྲས་གཙོ་བོ་དེ་རང་གི་རེད་ད། སུས་ཀྱི་འཇོན་ཐང་རེད་ལ། ཨ་མ་ལགས་རང་བསམ་གཏོང་དང་། པཱ་ལགས་དེ་རྒྱུན་དུ་རང་གིས་འཚོ་བའི་ཐོག་ལྟ་རྟོག་བྱས་པས་མ་ཚད། སློབ་སྦྱོང་ཐོག་ལ་དོ་ནན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ངས་སྤོ་ཙམ་མ་ཟད་ནང་མི་ཡོངས་ཀྱི་ཚབ་ཞུས་རྗེས། རླབས་ཆེན་གྱི་སྐྱེས་མ་དེ་འདྲས་ཅིག་ཡོད་པ། ང་ཚོ་སེམས་གཏིང་ནས་དགའ་པོ་བྱུང་ཟེར་རྒྱུ་ཡིན། ཨ་ཙི། རང་ནི་དེ་འདྲ་བཤད་མི་དགོས། ག་རེ། ད་སེམས་པ་ལ། དངོས་གནས་ཡིན་ད། ལྟོས་དང་། ངས་རང་བཤད། ང་ཚོས་ལིའུ་ཤིན་བྱིས་པའི་རྩོམ་པ་པོ་ཅིག་གསོ་སྐྱོང་བྱས་ན་ག་འདྲ་འདུག་བྱིས་པའི་རྩོམ་པ་པོ། ད་ལྟ་རང་ད་ཨ་ཡོང་། ད་ལྟ་བརྩམས་བྱ་གཅིག་ལས་མེད་པ་ནི། དེ་ག་རེ་ཡོད་རེད། རང་གིས་ཟུར་ཁྲིད་བྱས་ན་ཐག་རེད་པ། དེང་གི་རང་གིས་དྲན་རྒྱུ་དགོས་པ་འདུག་ཟེར། རེད། དྲན་རྒྱུ་དགོས་པ་འདུག་ཕྲུ་གུ་དེ་རྗེས་མ་རྩོམ་པ་པོ་ཆགས་ས་རེད་ལབ་པ་རེད། ཐོན་སྐྱེད་ནུས་ཤུགས་ལ་བསྒྱུར་དགོས་བྱུང་ན་དུས་ཚོད་རིང་པོ་དགོས་རེད། ཉི་མ་གཅིག་གཉིས་ཀས་ཡོང་ཡ་ཡོད་མ་རེད་ད། ཨ་ཙི་བཤད་མ་དགོས། ཁ་སང་ཚགས་པར་སྒང་དེ་འདྲས་ཅིག་བཀོད་ཤག་ཧྲང་ཧའེ་ལ་སྤུ་གུ་ཞིག་འདུག་ལིའུ་ཤིང་དང་ལོ་འདྲ་པོ་འདྲ་པོ་རེད་ཤག་སྤུ་གུ་དེས་སློབ་གྲྭ་སློབ་ཚན་ཚང་མའི་ཡིག་ཚད་མ་ལོན་པ་རྐྱང་རེད་ཤག་ང་རང་ཚོ་ལིའུ་ཤིང་དང་འདྲ་པོ་འདུག་ཡིན་ནའི་སྤུ་གུ་དེ་སྐད་ཡིག་ཡག་པོ་ཞེ་དྲག་འདུག་རྩོམ་ཡིག་ཡག་པོ་ཡོད་ཙང་དེབ་ཞིག་ད་བཏོན་པ་རེད་ས། རྩོམ་ཡོན་ཞིག་དང་། ནང་ལ་ད་ལྟ་ཁང་པ་དང་མོ་ཊ་ཉོས་པ་རེད་ཟེར་གི། ད་ངས་མགོ་ཚོས་སོང་། ལིའུ་ཤིང་གིས་དྲན་རྒྱུ་དགོས་པ་དེ་ག་ནས་བྱུང་བ་རེད་ཟེར་ན། ག་ནས་བྱུང་བ་རེད། རང་རྒྱུད་ཁྲིད་པ་རེད། ག་རེ་བཤད་འོ་རེད། ད་དེ་མོ་ཉོབ་དེ་རེད། ཤོད་པ་དེ་སྐུ་གྲོགས་རེད། ཅ་ལག་བརྐུས་པ་དང་ཆ་རེད། རྐུ་མ་རྒྱག་རེད་ཤག་རྩོམ་བཤུ་མཁན་མི་དེ་རྐུ་མ་རང་རེད། ཨ་ཅང་ཅང་། བཅད་རྡུང་པས་རྩོམ་བཤུས་པ་ག་པར་ཧ་གོ་རེད། ད་དུང་སོ་སོས་བྲིས་པ་རེད་བསམ་གྱི་རེད། དེ་འདྲས་བྱས་མི་ཚང་མ་མགོ་སྐོར་གཡོག་རེད། ཁྲམ་པ་རང་རེད། དངོས་གནས་བྱས་ན་ང་རླུང་དེ་འདྲས་ལངས་དགོས་ཡ་མི་འདུག་སྤྱི་ཚོགས་སྒང་གནས་ཚུལ་དེ་འདྲས་མང་པོ་ཡོད་རེད། ཞའོ་ཡེ། ཁྱེད་ཚོའི་སློབ་གྲྭའི་ནང་ལ་གནས་ཚུལ་དེ་འདྲས་འདུག་གས། ཞའོ་ཡེ། ངས་རང་སྐད་ཆ་དྲི་གི་ཡོད། ཡང་འུ་ཐག་བྱས། ཨ་ཙི་ཨ་ཅག་སེམས་ཁམས་ཨེམ་ཆི། སེམས་ཁམས་ཐང་ཐང་ཡིན་ན་ད་ལྟ་གཉིད་བཅོས་རྒྱག་པ་རེད་ཤེས་སོང་གས། སེམས་ཁམས་ཨེམ་ཆི་ཡིན་ན་སྔོན་ལ་ནད་པ་བལྟས་བྱས་ཤི་ནི་ཉལ་གི་རེད། ཡར་ལོངས་དང་བྱས། ཨ་ཅག་རང་ལ་ངས་སྙན་ངག་འདི་སྐྱོར་དགོས། ཅི་པེ། ཏིས་ཏིས། ངས་རང་ཞོ་ཐེན་ཅོ། ང་སྐྱོར་བཏང་མི་དགོས། རང་ངས་བཤད་ཉན་དྲིས་པ། ཨོ། ཁྲམ་པ་ཟེར་མཁན་དེ་མི་ལ་མགོ་སྐོར་བཏང་དུས། སོ་སོས་མིའི་མདུན་ལ་མ་ཡིན་ཡིན་མདོག་བྱས་བྱས། ཡིད་ཆེས་ཐོབ་བྱེད་ཀྱི་རེད། ཡིན་ནའི་གལ་ཆེན་མ་རེད། འོ་མའི་བཞུར་བུ་ག་འདྲ་ཐོན་གྱི་རེད། ཁྲམ་པའི་རྫུན་རྐུབ་ག་འདྲ་རྡོལ་གྱི་རེད། ཨ་ཙི་ལ། ད་མ་བཤད་ན་ཡོང་གི་འདུག་གས་ཨ། ངས་ཤེས་ཀྱི་ཡོད། རང་ག་རེ་ཤེས་ཀྱི་ཡོད། ངའི་མདུན་ལ་དགའ་བྱས། ངས་རང་གི་རྩོམ་ཡིག་བཤུས་བཞག་ཟེར་བ་རུ། རང་གི་རྩོམ་ཡིག་བཤུས་པས། རེད། དེ་རིང་ཨང་དང་པོ་ལས་རང་རྩོམ་ཡིག་བཤུས་པ་ཡིན། ངའི་རྩོམ་ཡིག་བཤུས་པས། རྐུ་མ་རྒྱབ་འདུག་བུ་གིས། ད་ལྷོད་ལྷོད་བྱས། ངས་ཁུ་ཡིན། བྱས་ཙང་ཁོ་ཨང་དང་པོ་རག་འདུག་ཞའོ་ཡི། རྩོམ་དེ་བུ་མོ་གིས་ གོ་བྱུང་ང་། ཁྲམ་པ་དེ་ང་ཚོ་ཁྲིད་དེ་བསྡད་ཤག་ཨ། པཱ་ལགས་སལ་རེད། ཅེས། ཤོག་ཤེ། ང་འགྲོ་མེད། རང་གི་ནོ་ཁས་ལེན་དགོས་རེད། ཁས་ལེན་མེད། ང་ཡིན་དོ་ཤོག་ཤེ། པཱ་ལགས་སལ་རེད་ཤག་སོ་སོ་ཤོད། ང་ཨང་དང་པོ་ལས་དེ་ཨ་ཅག་རྩོམ་ཡིག་བཤུས་པ་ཡིན། བྱས་ཙང་། རང་གི་དྲན་རྒྱུ་དགོས་པ་དེ་མགྱོགས་པོ་དེ་འདྲས་ནུས་པ་ག་འདྲས་གྱུར་པ་ཡིན་ན་བསམ། ཡ། ད་ངས་རང་ལ་བཅར་འདྲི་བྱེད། ཤེས་ཤེས། ད་ཁོ་ལ་ཨིན་ཊར་བིའུ་ལེན་རེད་ཤག་ངས་རང་ལ་བཅར་འདྲི་བྱེད་འགྲིག་གི་རེད་པས། སློབ་གྲོགས་ལིའུ་ཤིན་དེ་འདྲས་བྱེད་དགོས་ཡ་ག་རེ་ཡིན་ན། ཨོ། སྡིག་སྲིན་གྱི་ཆེད་དུ་ཡིན། སྡིག་སྲིན་ཆེད་དུ། ཨོ། ཨ་ཅང་ཅང་། MP3་གལ་ཆེན་པོ་རེད། ཨོ། ང་ཚོའི་འཛིན་གྲྭའི་ཀྲང་ཐའོ་དང་ལི་ཅེ་གཉིས་ཀར་འདུག་ད་བྱས་ན་ཁོང་ཚོའི་དེ་ཚོ་སྦྱོང་ཚན་ཞིག་བྱས་བྱུང་མེད་འགྲོ། ཨ་ཙི། ངས་ནོར་བ་ཤེས་བྱུང་། ད་ནས་བཟུང་ཁྱོན་ནས་བྱེད་མེད། རྗེས་མ་བྱེད་ཀྱི་མེད། ཁྱེད་རང་གིས་ངའི་ཨ་མ་ལགས་ལ་མ་གསུང་ཨ། ཨ་མ་ལགས་ལ་མ་ལབ་ཨ། འདི་ཕལ་ཆེར་ཁག་པོ་བྱས་པ་རེད། ནམ་ཅིག་མ་གཏོགས་རང་ཨ་མ་ལགས་ཀྱིས་མཁྱེན་གྱི་རེད། ཉི་མ་ཁ་ཤས་ཤིག་ཡོད་ཐུབ་ན་ཡོད་པ་རེད། ངའི་ཨ་མ་ལགས་ད་ཆ་དགའ་པོ་ག་ཚད་གནང་མི་འདུག་ང་ཁོང་ཐུག་མ་གྲབས་སོང་དུས་མི་འདུག་བྱས་ན་ཡོང་ང་། རང་ཨ་མ་ལགས་ལ་ངས་མ་བཤད་ནས་འགྲིག་གི་རེད། ཡིན་ནའི་སློབ་གྲྭའི་དཔེ་བཟང་ལག་འཁྱེར་འདི་ག་འདྲ་ཆགས། རེད་ཤག་རེད་ཤག་རེད་ཤག་ས་ཕྲུ་གུ་འདི། ཁྱོད་ནས་བྱེད་ན། རང་གིས་རང་འགུལ་ངང་ནས་ནོར་འཁྲུལ་ངོས་འཛིན་བྱས། གནས་ཚུལ་ངོ་མ་རྒན་ལགས་ལ་ཞུས། མ་ཟད་དཔེ་བཟང་ཕར་ཕུལ་ཞུ། དེ་ལས་ད་ཨ་མ་ལགས་ལ་ཞུས་འདུག་ཡོང་ང་། ད་བྱས་ན་ངས་ད་ལྟ་རང་ཨ་མ་ལགས་ཞུ་ག་ཕྱིན་དགོས། ཡ། ཨ་ཙི། ཁྱེད་རང་མ་ཕེབས་ད་ཞེས། ངས་ནོར་བ་ང་རས་ཁས་ལེན་ཆོག་དངོས་གནས། དངོས་གནས། ཡོང་ང་། ད་བྱས་ན་ཁ་དན་ཚིག་ལ་གནས་པ་ཡིན་ད། ཁ་དན་ཚིག་ལ་གནས་པ། ཨོ་ཡ། ད་ཨ་མ་ལགས་ལ་ལབ་ཡ་མེད་པ་ཆགས་ས། ཨ་ནི་པཱ་ལགས། གི་ཕྲུ་གུ་དེ་སློབ་གྲྭ་ལ་འགྲོ། ངས་ནོར་ཤག་ངས་རྐུ་མ་བྱས་ཡིན་ལབ་ནས་ལ་ཕར་ལབ་ན་འགྲིག་གི་རེད། ཨ་མ་ལགས། ཁྱེད་རང་གིས་MP3་གཉིས་གཟིགས་པས། བྱས་ན་ང་ཡོད་མ་རེད་པ། རང་དང་དུ་ཆུང་ཆུང་རེད་པ། དེའི་ཁ་ཅིག་ག་རང་ཆེན་པོ་ཆགས་སོང་ན་ཨ་མས་ཉོ་གོ། ལིའུ་ཤིན་སྤྲད་ཡ་དེ་ང་སྤྲད་གནང་དང་། དེ་འདྲ་ག་ཡོང་གི་རེད། དེ་ལིའུ་ཤིན་བྱ་དགའ་སྤྲད་ཡ་ཡིན་ད། ཅོ་ཅོ་ལ་རྔན་པ་དེ་ལིའུ་ཤིན་བྱ་དགའ་སྤྲད་ཡོད་མ་རེད། ཁ་སང་ལིའུ་ཤིན་དང་ཨ་ཅག་སྐད་ཆ་བཤད་དུས། ལིའུ་ཤིན་ཨང་དང་པོ་ལེན་ཡ་དེ་ཨ་ཅག་གི་རྩོམ་ཡིག་བཤུས་པ་ཟེར་གི། རང་ག་ཅི་མ་ཅི་བཤད་བྱ་ག་ཅི་ག། དངོས་གནས་ཡིན། ང་རང་སྐད་གོ་བྱུང་། ཐུགས་ཡིད་མ་ཆེས་ན་དྲི་ག་དེ། ད་ཁོས་གི་ལབ་ཚར་རེད། ལིའུ་ཤིན། ཅོ་ཅོ་རྐུ་མ་རྒྱག་རྒྱུ་རེད། ཨ་ཙི་སོང་བྱས་མ་དེ་འདྲས་ག་གནང་ག། ཐུགས་རྗེ་གནང་ཞིག་ཐུགས་རྗེ་གནང་ཞིག་ཨེམ་པི་ང་མོར། སེམས་ནས་མ་ཤི། སེམས་ནས་མ་ཤི། སེམས་ནས་སེམས་ནས་སེམས་ནས། ད་ཁོ་ཧ་གོ་ཚར་སོང་། ཨ་ཅག་གི་རྩོམ་རྐུ་མ་བརྒྱབ་ནས་ཁོའི་སློབ་གྲྭ་ལ་བཏང་། ཁོ་ཨང་དང་པོ་ལེན་རོགས། ཨ་ཅག་ཨང་གཉིས་པ་ལ་ཚར་རེད། ཡག་པོ་ཁྱོན་མི་འདུག་ངས་བྱས་ན་འདི་སྤུ་གུ་ལ་ཁག་ཡོད་མ་རེད། རང་གིས་རྒྱུན་དུ་ནས་MP3་དེ་ཚོས་སྤུ་གུ་གཏོང་ལེན་བྱེད་བཅུག་གི་འདུག་སྤུ་གུས་གོ་ཟེར་གི་རེད། མ་གཞི་ནས་གང་ལ་སྲིད་ཇུས་ཡོད་ནའི་འོག་ལ་ཁ་གཏད་བྱེད་ཡག་ཆོས་ཡོད་རེད། ངས་བྱས་ན་སྤུ་གུ་བུ་ཟེར་ཡ་དེ་གཏོར་དགོས་ཀྱི་མེད་ཟེར་གི། སྤུ་གུ་བུ་ཟེར་མཁན་དེ་མ་གཏོར་ན་ཁ་མིང་མ་རེད་ས། རང་གིས་གཏོར་བ་ཡིན་དེ་བས་ཤེས་མ་རེད། ངས་རང་ཤེས་འོང་། མ་གཞི་ཁ་སང་ནས་རང་བཤད་སྙིང་འདོད་ཤག་ཡིན་ནའི་རང་ཤེས་བྱས་ཤེས་མི་འདུག་རང་གིས་སྔ་ས་ནས་ཧ་གོ་གི་ཡོད་པ་རེད། མ་རེད་བྱས། ཁ་སང་དགོང་དག་རང་ང་ཤེས་ཀྱི། བྱས་ན་ང་མ་བཤད་ཡ་ག་རེ། ངས་རང་རླུང་ལངས་ཀྱི་བསམ། རང་སྤང་ཕྱིན་པའི་ཁུལ་རེད། དེ་འདྲ་བྱེད་མཁན་ཡོད་རེད། དེ་ངས་རང་རླུང་ལངས་ཀྱི་ལབ་སོང་ཨ། བྱས་ཙང་ང་རང་ལ་ཞེད་ཀྱི། སྤུ་གུ་བུ་གཅིག་རེད་བ། ལིའུ་ཤིན་ཕར་དེ་གཡུག་ཤོག་དཔེ་ཆ་བཞག་ན་ང་། ང་དཔེ་བཞག་མ་རེད། རང་དཔེ་བཞག་ཁྱེད་རང་ཚོ་བུ་མོ་ཆུང་ཆུང་དེ་ཚོ་སློབ་གྲྭར་འགྲོ་དུས། མིའི་སྦྱོང་ཚན་ཤོད་མྱོང་མེད་པ་ཡོད་རེད་པ། ཨ་མ་ལགས་ཁྱེད་རང་སྔོན་མ་དཔེ་འདྲ་བོ་ཤོད་ཀྱི་མེད་པས་ལབ་ལབ་ཀྱི་རེད་པ། ང་ཆུང་དུས་མིའི་སྦྱོང་ཚན་ཤོད་ཡ་དེ་དངོས་གནས་རྒྱུ་རྐྱེན་ཡོད་ཙང་བྱས། ཨ་ཙི། ད་དུང་རྒྱུ་མཚན་བཤད་ག་བྱེད། རང་སྦྱོང་ཚན་ཤོད་དུས་རྒྱུ་རྐྱེན་ཡོད་པ་བྱས། མིས་ཤོད་དུས་རྒྱུ་རྐྱེན་ཡོད་མ་རེད་པས། ཤེས་པ་རེད། དེ་གནས་ཚུལ་ཆུང་ཆུང་རེད་པ། མ་གཞི་ནས་སྤུ་གུ་རེད། སྤུ་གུ་ང་རང་ཚོས་འདི་ནོར་བ་རེད། འདི་འགྲིག་རེད་ལབ་དགོས་རེད། འདི་བྱེད་ཆོག་རེད། འདི་བྱེད་ཆོག་མ་རེད་ལབ་ད་ག་རེད་པ་ནི། རང་གིས་ཤེས་པས། ཤེས་པས། གང་ལྟར། རང་གིས་ང་ཡིད་ཆེས་ཏོག་ཙམ་བྱེད་དང་། ལིའུ་ཤིན་ཐོག་བློ་ཁམས་པའི་ལན་ཅིག་ངས་རང་རྒྱབ་ཐུབ་བྱས་ཆོག་དེ་འདྲ་འདྲ་པོ་རེད། ད་མཐའ་མ་དེར་ད། ད་རླུང་མ་བྱེད་མོ། རླུང་བྱས་ན་གཟུགས་པོ་གནོད་ཀྱི་རེད། གཟུགས་པོ་སྡོད་ད། ད་མཐའ་མ་དེ་ལ་པ་འདི་སྤུ་གུ་འདི་སློབ་གྲྭ་ལ་ཕར་འགྲོ། ད་ང་ནོར་ཤག་ལབ་ནས་ཁས་ལེན་བྱེད་དགོས་རེད། རྒྱུས་མེད། ངས་རྐུ་མ་རྒྱག་ཡིན་ལབ་ནས། ང་གི་ཨ་མ་འདི་ཤི་གི་ཉན་པ་ལ། ད་དེ་ནང་སླེབས། ག་ཚིག་ལོག་ཡོང་པས། ག་འདྲས་བྱུང་སོང་། དཔེ་བཟང་ཕར་སྤྲད་པས། རྒན་ལགས་ལས་ནོར་བ་ཁས་ལེན་པས། ད་ང་མི་ལ་གདོང་བསྟན་ནུས་ཡ་མེད། ད་ང་ངོ་ཚ་གི་འདུག་ལབ་པ། ངའི་ཚེ་སྟོད་འདི་ད་ཡིན་ན་སྙིང་པོ་མེད་པ་ཆགས་སོང་། དེ་འདྲས་བྱས་ན། ད་ངས་རྐུ་མ་རྒྱག་ཡིན་ལབ་ནས་ཕར་ལག་པ་དེ་ངོས་ལེན་བྱས་རེད། ཨེག་སེབ། ཝེ་ཝེ་ཝེ། རང་གིས་ནོར་འཁྲུལ་ལ་གདོང་ལེན་བྱས་ནས་ངོས་ལེན་བྱེད་ནུས་པའི་བློ་ཁོག་དེ་ངས་ཡིད་སྨོན་བྱེད་ཀྱིན་གདའ། རང་ང་ཚོའི་ནང་ལ་ཕོ་ཁྱོ་ག་ཨང་གཉིས་པ་དེར་ད་པོ། ཡ། ད་རྔན་པ་བྱ་དགའ་སྤྲད་རེད། རང་གིས་ནོར་འཁྲུལ་ངོས་ལེན་བྱེད་ཕོད་ཙང་པཱ་ལགས་ང་གཉིས་ཀྱིས་MP3་འདི་ངས་ནོར་ཤག་ལབ་ནས་ལབ་ཡས་དེ། ཨེ་ཤོད་ད། ཡེ་ཡེ། ཨོ་འདི་བྱས་ནས་འདི་གི་ལྟད་མོ་འདི་ཚར་ད། འདུག་ཅི་ཧ་གོ་སོང་། ཧ་གོ་ཚར། ད་ང་གཉིས་ཀྱི་ལྟད་མོ་འདི་གི་ནང་དོན་མདོར་བསྡུས་ཅིག་འདི་ན་ཡོད་རེད། ད་ང་གཉིས་ཀློག་རྩལ་ཀློག་ཡ་ཀློག་སྟངས་སྦྱོང་བརྡར་བྱེད་ཀྱི་ཡིན་ད་ལོ། མཁྱེན་སོང་། ཀློག་སྟངས་སྦྱང་གི་རེད་ད། ངས་ག་འདྲས་ཀློག་ན་ཁྱེད་རང་ཀློག་ཤོག་ཨ། ཨ་ལ། ཡ་ཡིན་ད། རྩོམ་ཡིག་གི་བྱ་དགའ། རྩོམ་ཡིག་གི་བྱ་དགའ། ཁྱིམ་ཚང་གཅིག་གི་ནང་། ཁྱིམ་ཚང་གཅིག་གི་ནང་། ཕ་མ་གཉིས་དང་། ཕ་མ་གཉིས་དང་། ཕྲུ་གུ་གསུམ་ཡོད། ཕྲུ་གུ་གསུམ་ཡོད། ཉིན་གཅིག་ཉིན་གཅིག་བུ་མོ་རྒན་པ་དེ། བུ་མོ་རྒན་པ་དེ། སེམས་པ་སྐྱོ་ནས། སེམས་པ་སྐྱོ་ནས། ནང་ལ་སླེབས་པ་རེད། ནང་ལ་སླེབས་པ་རེད། ཕ་མ་གཉིས་ཀྱིས། ཕ་མ་གཉིས་ཀྱིས། བུ་མོ་ལ། བུ་མོ་ལ། སེམས་པ་སྐྱོ་དོན་གང་ཡིན། སེམས་པ་སྐྱོ་དོན་གང་ཡིན། དྲིས་པའི་སྐབས། དྲིས་པའི་སྐབས། བུ་མོས། བུ་མོས། དེ་རིང་། དེ་རིང་། སློབ་གྲྭའི་ནང་། སློབ་གྲྭའི་ནང་། རྩོམ་ཡིག་གི། རྩོམ་ཡིག་གི། འགྲན་བསྡུར་གྱི། འགྲན་བསྡུར་གྱི། གྲུབ་འབྲས། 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 ཁྱབ་བསྒྲགས། ཁྱབ་བསྒྲགས། བྱས་སོང་། བྱས་སོང་། ཡིན་ན་ཡང་། ཡིན་ན་ཡང་། ང་། ང་། ཨང་ཀི་གཉིས་པ་རེད་འདུག་ཨང་ཀི་གཉིས་པ་རེད་འདུག་ཅེས་བཤད། ཅེས་བཤད། ཨ་ཡ། ཏོག་ཙམ་རྗེས། ཏོག་ཙམ་རྗེས། བུ་འབྲིང་བ་དེ། བུ་འབྲིང་བ་དེ། སློབ་གྲྭ་ནས། སློབ་གྲྭ་ནས། སེམས་སྐྱིད་པོའི་ངང་། སེམས་སྐྱིད་པོའི་ངང་། ནང་ལ་སླེབས་པ་རེད། ནང་ལ་སླེབས་པ་རེད། ཁོང་གིས། ཁོང་གིས། ཕ་མ་གཉིས་ལ། ཕ་མ་གཉིས་ལ། དེ་རིང་། དེ་རིང་། སློབ་གྲྭ་ནས། སློབ་གྲྭ་ནས། ང་ལ། ང་ལ། རྩོམ་རིག་འགྲན་བསྡུར་ནང་། རྩོམ་ཡིག་འགྲན་བསྡུར་ནང་། ནང་། ཨང་དང་པོ། ཨང་དང་པོ། རག་བྱུང་། རག་བྱུང་། ཞེས་བཤད། ཞེས་བཤད། ཕ་མ་གཉིས་ཀྱིས། ཕ་མ་གཉིས་ཀྱིས། བུ་ལ། བུ་ལ། བྱ་དགའ་གནང་རྒྱུ་ཡིན། བྱ་དགའ་གནང་རྒྱུ་ཡིན། ཞེས་བཤད། ཞེས་བཤད། ཨ་ཡ། ཨོ། དགོང་མོ་དེར། དགོང་མོ་དེར། ཉལ་ཁང་ནང་དུ། ཉལ་ཁང་ནང་དུ། བུ་མོ་རྒན་པས། བུ་མོ་རྒན་པས། ཏན་ཏན། ཏན་ཏན། ངས་རྩོམ་ཡིག་དེ། ངས་རྩོམ་ཡིག་དེ། མི་གཞན་གྱིས། མི་གཞན་གྱིས། བཤུས་ནས། བཤུས་ནས། རྐུ་མ་བརྒྱབ་པ་རེད། རྐུ་མ་བརྒྱབ་པ་རེད། དེ་ནི། དེ་ནི། མི་ལ། མི་ལ། མགོ་སྐོར་བཏང་བ་རེད། མགོ་སྐོར་བཏང་བ་རེད། ཅེས། ཅེས། ཡང་ཡང་། ཡང་ཡང་། བཤད་སྐབས། བཤད་སྐབས། བུ་འབྲིང་བས། བུ་འབྲིང་བས། ངས་བཤུས་པ་ཡིན། ངས་བཤུས་པ་ཡིན། ཞེས། ཞེས། ཁས་ལེན་པ་རེད། ཁས་ལེན་པ་རེད། ཨ་ཡ། ད་ཐ་མ་དེར་ད། དེའི་སྐོར། དེའི་སྐོར། ཕ་མ་གཉིས་ཀྱིས། ཕ་མ་གཉིས་ཀྱིས། ཤེས་རྗེས། ཤེས་རྗེས། སེམས་པ་སྐྱོ་ནས། སེམས་པ་སྐྱོ་ནས། བུ་འབྲིང་བ་ལ། བུ་འབྲིང་བ་ལ། སློབ་གྲྭའི་ནང་། སློབ་གྲྭའི་ནང་། འགྲོ་ནས། འགྲོ་ནས། ནོར་འཁྲུལ། ནོར་འཁྲུལ། ངོས་ལེན་བྱེད་དགོས། ངོས་ལེན་བྱེད་དགོས། ཞེས་བཤད། ཞེས་བཤད། བུ་འབྲིང་བ་ཡིས། བུ་འབྲིང་བ་ཡིས། སློབ་གྲྭར། སློབ་གྲྭར། ནོར་འཁྲུལ། ནོར་འཁྲུལ། ངོས་ལེན་གཙང་མ་བྱས་རྗེས། ངོས་ལེན་གཙང་མ་བྱེད་དགོས། ཕ་མ་གཉིས་ཀྱིས། ཕ་མ་གཉིས་ཀྱིས། གཞས་ཉན་སའི། གཞས་ཉན་སའི། འཕྲུལ་འཁོར་ཞིག་འཕྲུལ་འཁོར་ཞིག་བྱ་དགའ་གནང་བ་རེད། བྱ་དགའ་གནང་བ་རེད། འོ་འདུག་བྱས་ནས། ཚང་མ་གཅིག་ཀློག་སོང་ཨ། ད་ལྟ་འདི་རྗེས་ལ་ཁྱེད་རང་གིས་ཨ་ནི་ནང་ལ་ཕར་ཕྱིན་འདི་ག་སོ་རེད། ནང་ལ་ལྷོད་ལྷོད་བྱས་ནས་འདི་ཀློག་ན་ཨ། ཨ་ལ་ལགས་སོ། ཨོ་ཡ་དེ་བྱས། ཨ་ནི་ཡང་བསྐྱར་ཁྱེད་རང་གི་ལྟད་མོ་འདི་ཡང་བསྐྱར་མགོ་ནས་གཅིག་ལྟོས་ཨ། མཁྱེན་སོང་། ཨ་ནི་སང་ཉིན་རྗེས་མ་གི་ང་གཉིས་ཚོགས་ཐེངས་འདི་ག་ལ་སླེབས་འོང་དུས་ཁྱེད་རང་གི་ད་ལྟ་འདི་གི་སྒྲུང་གཅིག་འདུག་ཨ། སྒྲུང་འདི་ཆ་ཚང་གཅིག་ཁྱེད་རང་ང་ལ་བཤད་ཡར་ད། ད་ལྟ་འདི་གི་ནང་ལོགས་སྒྲུང་། ད་ག་སང་ཚོ། ཨོ་ད་ལྟ་འདི་གི་སྒྲུང་འདི་ཆ་ཚང་གཅིག་མགོ་ནས་བཤད་ཡར་ད། མཁྱེན་སོང་། ཧ་ལགས་སོ། ཨོ་འདུག་བྱས་ནས་འགྲོ་ཡ་རེད། མཁྱེན་སོང་། ཨོ་འདུག་རེད། ཐུགས་རྗེ་ཆེ། ཨ་ནི་ང་གཉིས་རྗེས་མ་མཇལ་ཡོང་། རྗེས་མ་མཇལ་ཡོང་། ཞུ་ཨ། ཞུ།